ཨོ་ཀེ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཅ་མ་ཅམ། ཅ་མ་ཅམ། ཆ་མ་ཆམ། ཆ་མ་ཆམ། ཇ་མ་ཇམ། ཇ་མ་ཇམ། ཉ་མ་ཉམ། ཉ་མ་ཉམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། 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 ཅ་མ་ཅམ། ཅ་མ་ཅམ། ཆ་མ་ཆམ། ཆ་མ་ཆམ། ཇ་མ་ཇམ། ཇ་མ་ཇམ། ཉ་མ་ཉམ། ཉ་མ་ཉམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཅ་མ་ཅམ། ཅ་མ་ཅམ། ཆ་མ་ཆམ། ཆ་མ་ཆམ། ཇ་མ་ཇམ། ཇ་མ་ཇམ། ཉ་མ་ཉམ། ཉ་མ་ཉམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཅ་མ་ཅམ། ཅ་མ་ཅམ། ཆ་མ་ཆམ། ཆ་མ་ཆམ། ཇ་མ་ཇམ། ཇ་མ་ཇམ། ཉ་མ་ཉམ། ཉ་མ་ཉམ། སོ་ནུ་ཆུ་ལེན་འདི་ཚིག་རྟགས་ལོ། Screen ལ་ཧ་གོ་སོང་། When I'm teaching, okay? Okay. ཡ་བསྟན་འཛིན་ཟླ་སྒྲོན་འདི་ཀློག་ཧ། ཀ་མ་ཀམ། ཁ་མ་ཁམ། ག་མ་གམ། ང་མ་ངམ། ཅ་མ་ཅམ། ཆ་མ་ཆམ། ཇ་མ་ཇམ། ཉ་མ་ཉམ། Okay, good. ད་བསྟན་འཛིན་བློ་བཟང་ཡོན་ཏན་ཡིན་ད། བློ་བཟང་ལགས། སྐུ་ངོ་བློ་བཟང་ལགས། ཡང་བློ་བཟང་། ཀ་མ་ཀམ། ཁ་མ་ཁམ། ག་མ་གམ། ང་མ་ངམ། Wow. ཅ་མ་ཅམ། ཇ་མ་ཇམ། ཉ་མ་ཉམ། Good, good, good job. ཡང་ཁོ་ཝན་ཇི། ཀ་མ་ཀམ། ཁ་མ་ཁམ། ག་མ་གམ། ང་མ་ངམ། ཅ་མ་ཅམ། ཆ་མ་ཆམ། ཇ་མ་ཇམ། ཉ་མ་ཉམ། Good job, good job. སོ་ནུ་ཆོས་སྒྲོན། ཀློག་དང་། ཀ་མ་ཀམ། ཁ་མ་ཁམ། ག་མ་གམ། ང་མ་ངམ། Oh, good. ཅ་མ་ཅམ། ཆ་མ་ཆམ། ང་། ཆ་མ་ཆམ། ཇ་མ་ཇམ། ཉ་མ་ཉམ། ཏ་མ་ཏམ། ཐ་མ་ཐམ། ད་མ་དམ། ན་མ་ནམ། པ་མ་པམ། ཕ་མ་ཕམ། བ་མ་བམ། མ་མ་མམ། ཙ་མ་ཙམ། ཚ་མ་ཚམ། ཛ་མ་ཛམ། ཝ་མ་ཝམ། ཤ་མ་ཤམ། ས་མ་སམ། ཝ་མ་ཝམ། ཝ་ན་ཝམ། ར་མ་རམ། ལ་མ་ལམ། ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཨ་མ་ཨམ། Oh, good boy, good. Good, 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 good. ཡ་འདི་ཁོ། No, no. Good girl. Good boy. ཡ་འདི་བློ་བཟང་ཟླ་སྒྲོན་འདི་ཀློག་དང་ཟླ་སྒྲོན། ཁ། འདི་འདི། ཏ་མ་ཏམ། ཐ་མ་ཐམ། ད་མ་དམ། ན་མ་ནམ། པ་མ་པམ། ཕ་མ་ཕམ། བ་མ་བམ། མ་ན་མན། མ་མ་མམ། མ་མ་མམ། ཙ་མ་ཙམ། ཚ་མ་ཚམ། ཛ་མ་ཛམ། ཝ་མ་ཝམ། ཞ་མ་ཞམ། ས་མ་སམ། ཧ་མ་ཧམ། ཡ་མ་ཡམ། ར་མ་རམ། ལ་མ་ལམ། ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཨ་མ་ཨམ། Oh, good, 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 good. ཡ་བློ་བཟང་ཡིན་ད་བློ་བཟང་། Okay. ཏ་མ་ཏམ། ཐ་མ་ཐམ། ད་མ་དམ། ན་མ་ནམ། བ་མ་བམ། ཕ་མ་ཕམ། བ་མ་བམ། མ་མ་མམ། Good. དེ་ནི། ཙ་མ་ཙམ། ཚ་མ་ཚམ། ཛ་མ་ཛམ། ཝ་མ་ཝམ། ཤ་མ་ཤམ། ས་མ་སམ། ར་མ་རམ། ཡ་མ་ཡམ། ར་མ་རམ། ལ་མ་ལམ། ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཨ་མ་ཨམ། Oh, good, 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 good. Good. ཡ་ཁོ་ཝང་ཅིང་དང་ཁོ་ཝང་ཅིང་། ཏ་མ་ཏམ། པ་མ་པམ། ཏ་ཏ། ཏ་མ་ཏམ། ཐ་མ་ཐམ། ད་མ་དམ། ཁོ་ཝང་ཅིང་ལ་ཡིན་བློ་བཟང་། ཁོ་ཝང་ཅིང་ཁོ། ཏ་མ་ཏམ། ཐ་མ་ཐམ། ད་མ་དམ། ན་མ་ནམ། པ་མ་པམ། ཕ་མ་ཕམ། བ་མ་བམ། མ་མ་མམ། དེ་ནི། ཙ་མ་ཙམ། ཚ་མ་ཚམ། ཛ་མ་ཛམ། ཝ་མ་ཝམ། ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཨ་མ་ཨམ། དེ་ནི། ར་མ་རམ། ལ་མ་ལམ། ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཨ་མ་ཨམ། Oh, good, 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 good job. ཡ་ད་འདི་ཡིན་ད། Next. ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྒ་ག་རྒག། ར་ཀ་བཏགས་རྒ་ག་རྒག། ར་ང་བཏགས་རྔ་ག་རྔག། ར་ང་བཏགས་རྔ་ག་རྔག། ར་ཇ་བཏགས་རྗ་ག་རྗག། ར་ཇ་བཏགས་རྗ་ག་རྗག། ར་ཉ་བཏགས་རྙ་ག་རྙག། ར་ཉ་བཏགས་རྙ་ག་རྙག། ར་ཏ་བཏགས་རྟ་ག་རྟག། ར་ཏ་བཏགས་རྟ་ག་རྟག། ར་ད་བཏགས་རྡ་ག་རྡག། ར་ད་བཏགས་རྡ་ག་རྡག། ར་ན་བཏགས་རྣ་ག་རྣག། ར་ན་བཏགས་རྣ་ག་རྣག། ར་པ་བཏགས་རྤ་ག་རྤག། ར་པ་བཏགས་རྤ་ག་རྤག། བག། ར་བ་བཏགས་རྦ་ག་བག། ར་བ་བཏགས་རྦ་ག་བག། ར་མ་བཏགས་རྨ་ག་རྨག། ར་མ་བཏགས་རྨ་ག་རྨག། ར་ཙ་བཏགས་རྩ་ག་རྩག། ར་ཙ་བཏགས་རྩ་ག་རྩག། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་ར་ག་ར་ཀ་བཏགས་རྐ་ག་རྐག། ར་ག་བཏགས་རྒ་ག་རྒག། ར་ག་བཏགས་རྒ་ག་རྒག། ར་ང་བཏགས་རྔ་ག་རྔག། ར་ང་བཏགས་རྔ་ག་རྔག། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྒ་ག་རྒག། ར་ཀ་བཏགས་རྒ་ག་རྒག། ར་ང་བཏགས་རྔ་ག་རྔག། ར་ང་བཏགས་རྔ་ག་རྔག། ར་ཇ་བཏགས་རྗ་ག་རྗག། ར་ཇ་བཏགས་རྗ་ག་རྗག། ར་ཉ་བཏགས་རྙ་ག་རྙག། ར་ཉ་བཏགས་རྙ་ག་རྙག། ར་ཏ་བཏགས་རྟ་ག་རྟག། ར་ཏ་བཏགས་རྟ་ག་རྟག། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྐ་ག་རྐག། ར་ག་བཏགས་རྒ་ག་རྒག། ར་ག་བཏགས་རྒ་ག་རྒག། ར་ང་བཏགས་རྔ་ག་རྔག། ར་ང་བཏགས་རྔ་ག་རྔག། ར་ཇ་བཏགས་རྗ་ག་རྗག། ར་ཇ་བཏགས་རྗ་ག་རྗག། ར་ཉ་བཏགས་རྙ་ག་རྙག། ར་ཉ་བཏགས་རྙ་ག་རྙག། ར་ཏ་བཏགས་རྟ་ག་རྟག། ར་ཏ་བཏགས་རྟ་ག་རྟག། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྐ་ག་ར་ག་བཏགས་རྒ་ག་རྒག། ར་ག་བཏགས་རྒ་ག་རྒག། ར་ང་བཏགས་རྔ་ག་རྔག། ར་ང་བཏགས་རྔ་ག་རྔག། ར་ཇ་བཏགས་རྗ་ག་རྗག། ར་ཇ་བཏགས་རྗ་ག་རྗག། ར་ཉ་བཏགས་རྙ་ག་རྙག། ར་ཉ་བཏགས་རྙ་ག་རྙག། ར་ཏ་བཏགས་རྟ་ག་རྟག། ར་ཏ་བཏགས་རྟ་ག་རྟག། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྐ་ག་རྐག། ར་ག་བཏགས་རྒ་ག་རྒག། ར་ག་བཏགས་རྒ་ག་རྒག། ར་ང་བཏགས་རྔ་ག་རྔག། ར་ང་བཏགས་རྔ་ག་རྔག། ར་ཇ་བཏགས་རྗ་ག་རྗག། ར་ཇ་བཏགས་རྗ་ག་རྗག། ར་ཉ་བཏགས་རྙ་ག་རྙག། ར་ཉ་བཏགས་རྙ་ག་རྙག། ར་ཏ་བཏགས་རྟ་ག་རྟག། ར་ཏ་བཏགས་རྟ་ག་རྟག། ཨོ་ཡ། ད་བསོད་ནམས་ཆོས་སྒྲོན་འདི་གཅིག་ཀློག་དང་། བསོད་ནམས་ཆོས་སྒྲོན། འདི་གཅིག་ཀློག་དང་། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྐ་ག་རྐག། ར་ཁ་བཏགས་ཁ་ག་ཁག། ར་ང་བཏགས་རྔ་ག་རྔག། ར་ཇ་བཏགས་རྗ་ག་རྗག། ར་ཉ་བཏགས་རྙ་ག་རྙག། ར་ཏ་བཏགས་རྟ་ག་རྟག། ར་ད་བཏགས་རྡ་ག་རྡག། ར་ན་བཏགས་རྣ་ག་རྣག། ར་བ་བཏགས་རྦ་ག་རྦག། ར་པ་བཏགས་རྤ་ག་རྤག། ར་མ་བཏགས་རྨ་ག་རྨག། ར་ཇ་བཏགས་རྗ་ག་རྗག། Oh, good, good, good girl. ཡང་ཁོང་གཅིག་དེ་ཀློག་དང་། ལགས་སོ། ར་ཀ་བཏགས་རྐ་ག་རྐག། ར་ཀ་བཏགས་རྐ་ག་རྐག། ར་ང་བཏགས་རྔ་ག་རྔག། ར་ཇ་བཏགས་རྗ་ག་རྗག། ར་ཉ་བཏགས་རྙ་ག་རྙག། ར་ཏ་བཏགས་རྟ་ག་རྟག། ར་ད་བཏགས་རྡ་ག་རྡག། ར་ན་བཏགས་རྣ་ག་རྣག། ར་བ་བཏགས་རྦ་ག་རྦག། ར་པ་བཏགས་རྤ་ག་རྤག། ར་མ་བཏགས་རྨ་ག་རྨག། ར་ཇ་བཏགས་རྗ་ག་རྗག། Oh, good, good, good. Goodbye. དེ་ནས་བློ་བཟང་ལགས། བློ་བཟང་ལགས་ཀློག་དང་། བློ་བཟང་། ར་ཀ་བཏགས་རྐ་ག། Okay, this is so easy for me. I'm six. I'm six. Now I can read. Yeah. ར་ཀ་བཏགས་རྐ་ག་རྐག། ར་ག་བཏགས་རྒ་ག་རྒག། ར་ང་བཏགས་རྔ་ག་རྔག། ར་ཇ་བཏགས་རྗ་ག་རྗག། ར་ང་ར་ཏ་བཏགས་རྟ་ག་རྟག། ར་ད་བཏགས་རྡ་ར་ན་རྣག། ར་I heard the noise, the background, so བློ་བཟང་གི་ཀློག་དུས་ཁྱོད་གོ་མི་འདུག་ར། Background ལ་སྐད་ཡོད་ན་དེ you need to mute yourself, okay? ཧ་གོ་སོང་། རྒན་ལགས་ཀྱིས་ཁོང་གི་བློ་བཟང་ཀློག་དུས་གོ་མ་སོང་། ད་ལྟ་ཡག་པོ་ཞིག་ཧ་གོ་སོང་། ལོ། Please cooperate with me. ཡ་བློ་བཟང་མགོ་ནས་ལོ་ད་རྒན་ལགས་ཁྱོན་ནས་གོ་མ་སོང་དགོངས་དག་Okay, ར་ག་བཏགས་རྒ་རྒག་ར་ག་བཏགས་རྒ་རྒག་ར་ང་ཞབས་ཀྱུ་ང་རྒ་ངག་ར་ཅ་ཅ་ཅ་རྒ་ཅག་ར་ང་ཞབས་ཀྱུ་ང་རྒ་ངག་ར་ཏ་ཏ་ཏ་རྒ་ཏག་ར་ཏ་ཏ་ཏ་རྒ་ཏག་ར་ན་ཏ་ན་རྒ་ནག་ར་བ་ར་བ་རྒ་བག་ར་བ་ར་བ་རྒ་བག་ར་མ་ར་མ་རྒ་མག་ར་ཛ་ཛ་ཛ་རྒ་རྫག་Good. བློ་བཟང་། བློ་བཟང་དཔེ་ཡག་པོ་བློ་བཟང་། དེ་རིང་དངོས་གནས་ཁོ་རང་། ཡ་ད་བསྟན་འཛིན་ཟླ་སྒྲོན་ལ་ཡིན་ད། བསྟན་འཛིན་ཟླ་སྒྲོན། ཟླ་སྒྲོན་ལགས། བསྟན་འཛིན་ཟླ་སྒྲོན་ལགས། You are muted, ཟླ་སྒྲོན། ཡ་ཟླ་སྒྲོན། ར་ག་བཏགས་རྒ་རྒག་ར་ག་བཏགས་རྒ་རྒག་ར་ང་བཏགས་རྔ་རྒ་ངག་ར་ཅ་ཅ་ཅ་རྒ་ཅག་ར་ཉ་བཏགས་རྙ་རྒ་ཉག་ར་ཏ་ཏ་རྒ་ཏག་ར་ཏ་ཏ་ཏ་རྒ་ཏག་ར་ན་ཏ་ན་རྒ་ནག་ར་པ་བཏགས་རྤ་རྒ་པག་ར་བ་བཏགས་རྦ་རྒ་རྦག་ར་མ་བཏགས་རྨ་རྒ་རྨག་ར་ཙ་བཏགས་རྩ་རྒ་རྩག་Oh, good, good, good. ད་འདི་ཀློག་ད། ར་ཀ་བཏགས་རྐ་གི་གུ་ཀི་ག་ར་ཀ་བཏགས་རྐ་གི་གུ་ཀི་ག་ཀི། ར་ཀ་བཏགས་རྐ། གི་གུ་ཀི་ག་གུ་ཀི་ག་ཀིག་ར་ཀ་བཏགས། ར་ཀ་བཏགས་རྐ། ཞབས་ཀྱུ་ཀུ་ཀ་ཀུག་ཨོ་ཀེ། དེ་ཁོ་ཝང་ཅི་དེ་ཀློག་ད་ཁོ་ཝང་ཅི། This, okay. ར་ཀ་བཏགས་རྐ་གི་གུ་ཀི་ག་ཀིག་ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ག་ཀུག་ར་ཀ་བཏགས་རྐ་འགྲེང་བུ་ཀེ་ག་ཀེག་ར་ཀ་བཏགས་རྒ་ན་ར་ཀ་བཏགས་རྐ་ན་རོ་ཀོ་ག་ཀོག Good, good. ཡང་བསོད་ནམས་ཆོས་སྒྲོན་འདི་ཀློག་ད། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན། འདི་ཀློག་ད། འདི་ཀློག་ད། འདི། ར་ཀ་བཏགས་རྐ་གི་གུ་ཀི་ག་ཀིག་ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ག་ཀུག་ར་ཀ་བཏགས་རྐ་འགྲེང་བུ་ཀེ་ག་ཀེག་ར་ཀ་བཏགས་རྐ་ན་རོ་ཀོ་ག་ཀོག་ཨ་མ། Good. ཡ་བློ་བཟང་ལགས། བློ་བཟང་། Okay. ར་ཀ་བཏགས་རྐ་གི་གུ་ཀི་ག་ཀིག་ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ག་ཀུག་ར་ཀ་བཏགས་རྐ་འགྲེང་བུ་ཀེ་ག་ཀེག་ར་ཀ་བཏགས་རྐ་ང་རོ་ཀོ་ག་ཀོག་ཨ་མ། ཁོང་ཚོས་དེ་རིང་བློ་བཟང་དངོས་གནས་ཁོ་རང་འབར་ཞིག་དེ་རིང་། ཡ་ཡིན་ད། བསྟན་འཛིན་ཟླ་སྒྲོན་ལགས། ར་ཀ་བཏགས་རྐ་གི་གུ་ཀི་ག་ཀིག་ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ག་ཀུག་ར་ཀ་བཏགས་རྐ་འགྲེང་བུ་ཀེ་ག་ཀེག་ར་ཀ་བཏགས་རྐ་ན་རོ་ཀོ་ག་ཀོག་ཨ་མ། Good, good girl. ད་ང་ཚོ་འདི་ཡིན་ད། འདི་ཀློག་ཐུབ་དེ། འདི་ཁྱོད་རང་ཚོ་ཀློག་ཤེས་ཀྱི་འདུག་དེ་ཟླ་སྒྲོན་ལགས་འདི་གཅིག་ཡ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 ། ཟླ་སྒྲོན་ལགས་ཡིན་ད། དང་པོ་ཟླ་སྒྲོན་ཡིན། ཟླ་སྒྲོན། འདི་གཅིག་ཀློག Can you read this? ར་ཀ་བཏགས། Oh wait, what? ར་ཀ་བཏགས། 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 ར་ཀ་བཏགས་རྐ། ག་ར་ཀ་བཏགས། ར་ཀ་བཏགས་རྐ་ག་ཀག་ཀག་ཨ་ནི། ར་ཀ་བཏགས་རྐ་ག་ཀག་ར་ཀ་བཏགས་རྒ་ག་རྒག་ཡ། བློ་བཟང་ཀློག་ད། བློ་བཟང་། དེ། ཟླ་སྒྲོན་ཡག་པོ་ཉན་ཡ་ལོ། Okay. Okay, here we go. 10, 9, 8, 7, 6, 5, 4, 3, 2, 1. ར་ཀ་བཏགས་རྐ་ག་རྒག་ར་ཀ་བཏགས་རྐ་ག་རྒག་ ད་ག་ང་ག་ང་ག་གང་། ལ་ག་ག་ལྕགས། ལ་ཅ་ཅ་ཅ་ག་ལྕག་ད་ཏ་ཏ་ག་ཏག་ད་ཏ་ཏ་ཏ་ག་ཏག་ལ་པ་པ་ལ་པ་པ་ཧ་ག་ཧ། Good. ཡ། ད་བསོད་ནམས་ཆོས་སྒྲོན་ལོ། བསོད་ནམས་ཆོས་སྒྲོན། གླུ་དང་མགོ་ནི་མེད། ར་ཀ་ར་ཀ་ལ་ཏ། ལ་ཀ་བཏགས་ཀ་ཁ་ཀག་ལ་ཀ་བཏགས་ཀ་ཁ་ཀག་ཨ་ནི། ལ་ཀ་བཏགས་ ལ་ཀ་བཏགས་ཀ་ཁ་ཀག་ཨ་ནི། ལ་ན་བཏགས་ལྣ་ག་ལྣག་ལ་ཅ་བཏགས་ལ་ཅ་བཏགས་ལྕ་ག་ལྕག་ལ། ལ་ཇ་བཏགས་ལྗ་ག་ལྗག་ལ་ཏ་བཏགས་ལྟ་ག་ལྟག་ལ་ད་ག་བཏགས་ལྡ་ག་ལྡག་ལ་ཨ་ནི། པ་བཏགས་ལྤ་ག་ལྤགས། ལ་པ་བཏགས་ལྤ་ག་ལྤགས། ལ་ཧ་བཏགས་ལྷ་ག་ལྷག Good, good. ཡ་ཁོང་ཅིག་ལ་ཀ་བཏགས་ལྐ་ག་ལྐག་ལ་ག་བཏགས་ལྒ་ག་ལྒག་ང་ང་བཏགས་ལྔ་ག་ལྔག་ལ་ཅ་བཏགས་ལྕ་ག་ལྕག་ལ་ཆ་བཏགས་ལཆ་ག་ལཆག་ལ་ཏ་བཏགས་ལྟ་ག་ལྟག་ལ་ཐ་བཏགས་ལྷ་ག་ལྟག་ལ་པ་བཏགས་ལྤ་ག་ལྤགས། ལ་བ་བཏགས་ལྦ་ག་ལྦག་ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ག་ལྷག Good. Good, good. ཡ་ད་བསྟན་འཛིན་ཟླ་སྒྲོན་ལོ། ད་བསྟན་འཛིན་ཟླ་སྒྲོན་ལ། ལ་ཀ་བཏགས་ལྐ་ག་ལྐག་ལ་ཀ་བཏགས་ལ་ཀ་བཏགས་ལྐ་ག་ལྐག་ལ་ང་བཏགས་ལྔ་ག་ལྔག་ལ་ཅ་བཏགས་ལྕ་ག་ལྕག་ལ་ཆ་བཏགས་ལཆ་ག་ལཆག་ལ་ཏ་བཏགས་ལྟ་ག་ལྟག་ལ་ཐ་བཏགས་ལྷ་ག་ལྟག་ལ་པ་བཏགས་ལྤ་ག་ལྤགས། ལ་ཕ་བཏགས་ལྷཕ་ག་ལྷཕག་ལ་ཧ་བཏགས་ལྷ་ག་ལྷག Good, good. ཡ་བསྟན་འཛིན་ཟླ་སྒྲོན་འདི་གཅིག་ཀློག་དང་འདི། ལ་ཀ་བཏགས་ལྐ་གི་གུ་ཀི་ག་ལྐིག་ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ལྐུག་ལ་ཀ་བཏགས་ལྐ་འགྲེང་བུ་ལྐེ་ག་ལྐེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་དེ་ཀློག་དང་། I don't know if I can read it. Huh? I don't know if I can read it. Okay. Who is going to read this? I. ཁོང་གཅིག་ཀློག་I can. I can. You can, right? ལ་ཀ་བཏགས་ལྐ་གི་གུ་ཀི་ག་ལྐིག་ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ལྐུག་ལ་ཀ་བཏགས་ལྐ་འགྲེང་བུ་ལྐེ་ག་ལྐེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག Oh, good, good, good. བསོད་ནམས་ཆོས་སྒྲོན། Good. ད་སུས་ཀློག་གི། I will. སུ་ཡིན་སུ་ཡིན་པ། ཨོ་ཡ་བློ་བཟང་ཡིན་ད་བློ་བཟང་། Okay. ཀུན་དགའ་དབྱངས་ཅན། ཀུན་དགའ་དབྱངས་ཅན་བཀྲ་ཤིས་བདེ་ལེགས། དེ་ཀུན་དགའ་དབྱངས་ཅན་དེ་རིང་གསར་པ་རེད་བ། ཀུན་དགའ་དབྱངས་ཅན་ཁ་སང་སྔོན་མ་ཡོད་མ་རེད། Yeah. Yeah, he is new students here, so. Yeah, my classmate. Okay, ཏོག་ཙམ་སྒུག་ཨ། ཀུན་དགའ་དབྱངས་ཅན་ཏོག་ཙམ་སྒུག་ཨ་ལོ། ཡ་འདི་བློ་བཟང་ཀློག་དང་བློ་བཟང་། This? ཡ། ག་གི་གུ་ཀི་ག་ག་ལྐིག་ག་ཀ་བཏགས་ག་ཞབས་ཀྱུ་གུ་ག་ལྐུག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག Wow, ཡ། དེ་རེད་བ། ད་བསྟན་འཛིན་ཟླ་སྒྲོན་ཡིན་པས། ལ་ཀ་བཏགས་ལྐ་ག་ལྐག་ལ་ཀ་བཏགས་ལྐ་གི་གུ་ཀི་ག་ལྐིག་ལ་ཀ་བཏགས་ལྐ་གི་གུ་ཀི་ག་ལྐིག་ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ཞབས་ཀྱུ་ལྐུ་ག་ལྐུག་ལ་ཀ་བཏགས་ལྐ་ ཀ། འགྲེང་བུ་ཀེ། ག་གེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལྐོ་ག་ལྐོག་ད་ཁོ་ཝང་ཅིག་ཀློག་དང་ཁོ་ཝང་ཅིག་ལ་ཀ་བཏགས་ལྐ་གི་གུ་ཀི་ག་ཀིག་ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ལྐུག་ལ་ཀ་བཏགས་ལྐ་འགྲེང་བུ་ཀེ་ག་ཀེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ Good, good, good. ཡ། བསྟན་འཛིན་ཟླ་སྒྲོན་མགོ་ནས་གཅིག་ཀློག་དང་ཟླ་སྒྲོན། བསྟན་འཛིན་ཟླ་སྒྲོན། ལ། Can you read again this? ཧ། དེ་མགོ་ནས་གཅིག་ཀློག་དང་དེ། ལ་ཀ་བཏགས་ལྐ་གི་གུ་ཀི་ག་ཀིག་ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ལྐུག་ལ་ཀ་བཏགས་ལྐ་འགྲེང་བུ་ཀེ་ག་ཀེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ Good, good, good. Okay. ད་ཁྱེད་རྣམས་དཔེ་ཡག་པོ་ཀློག་སོང་། ཨ་ནི་ཚང་མ་ཐུགས་རྗེ་ཆེ།